13696དང་ར། 103696དང་ཚེག་27གཅིག་གི་འཛིང་མེད་མགྱོགས་ཀྱི་རྩིས་རེད། མི་མང་གིས་ད་ག་རང་ཚོགས་པ་གཅིག་ལ་དངུལ་ག་རེ་སླེབས་པ་ཡིན་ནའི་མི་མང་སོ་སོ་སྡུག་དཀའ་ལས་རྒྱག་རྒྱུ་པེ་ཤ་སོང་ཙང་མི་མང་རང་ལ་རྩིས་སྤྲད་ཀྱི་ཡོད། དེ་ཞུ་ཡ་ཡིན། བྱས་ཙང་ང་ཚོ་ད་ཁ་སང་ཨེན་ཇི་ཆོས་སྒྲོན་ཁོ་རང་ཚོ་ལ་ཡ་སྐབས་16ནས་དངུལ་རག་ཡ་དེ་ 61862དང་ཚེག་63རེད་ཤག་དེ་ནས་ཁོ་རྣམ་པ་གི་ལས་འགུལ་དང་དེ་འདྲའི་སྤེལ་བྱས་ཁྱོན་བསྡོམས་ཁོ་རང་ཚོ་ལ་ཡོད་ཡ་དངུལ་དེ་170306དང་ཚེག་67རེད་ཤག་དེའི་ནང་ལོགས་ནས་ཁོ་རང་ཚོ་གི་འགྲོ་སོང་འགྲོ་བ་དེ་169751དང་ཚེག་21རེད་ཤག་ད་ང་ཚོ་ཁོ་རང་ཚོ་ཨོ་ཁེ། དགོངས་དག་དེ་ཁ་པར་ཞིག་སླེབས་ནས་ཆད་སོང་། ཨ་ནི་འདི་ཡིན་དུས་ཙམ་པ་གང་ལྟར་ང་ཚོ་ལ་ཁོ་རང་ཕྱོགས་ཚང་མ་ལོ་ལ་རྩིས་གཙང་མ་བྱས་ནས་ང་ཚོ་ལ་ག་རེ་འཛིང་ག་རེ་ཡོད་ནས་ཚང་མ་འཁྱེར་ཤོག་སྙིང་རྗེ་ལ་ལབ་བཞག་ཡོད། དེའི་ནང་ནས་ང་ཚོ་66154དང་ཚེག་94གིས་ཁོ་རང་ཚོ་གི་ཅེག་སྤྲད་རྒྱུ་དང་ད་འཛིང་ཁ་ཤས་ཤིག་བསྡོམས་ནས་དེ་འདྲས་རེད་ཤག་དངུལ། དེའི་ནང་ལོགས་ནས་འབུམ་གཅིག་དང་སྟོང་ཕྲག་གསུམ་ར། 103696དང་ཚེག་27གཅིག་གི་འཛིང་མེད་མགྱོགས་ཀྱི་རྩིས་རེད། ད་གང་ལྟར་ད་ལྟ་འགྲོ་སོང་ནང་ལ་ཡ་འཛིང་ཡོད་པའི་ནང་ལོགས་ལ་6500གཅིག་ང་ཚོ་ད་ལྟ་ཁྲིས་མཱས་བཏང་ཡ་ལ་ཧོལ་བིལ་ཁོ་རང་ཚོ་གི་དུས་དེ་ནང་ལ་ཨིན་ཀླུ་ཌི་རེད། དེ་ནང་ཚུད་བཞག་ཡོད་རེད། འགྲོ་སོང་ནང་ལ་དེ་ལབ་འདོད་བྱུང་། གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་སྐབས་ཨེན་ཇི་ཆོས་སྒྲོན་སྐབས་17ཡིན་པའི་སྐབས་དུས་ཙམ་པ་ཨེན་ཇི་ཆོས་སྒྲོན་དང་རྒྱུན་ལས་རྣམ་པ་ཚོ་གིས་ང་ཚོ་ལ་སྤྲད་དེ་སྒོར་555དང་ཚེག་46རེད་ཤག་རེད་བ། ད་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་གིས་རྒྱུན་ལས་ནས་ང་ཚོ་ལ་རྩིས་ག་སྤྲད་ཤག་ལབ་ན་ཁོ་རང་ཚོ་མ་དངུལ་ཀླད་ཀོར་རེད་ཤག་ཨ་ནི་དེ་བྱས་བྱས་ད་གང་ལྟར་ཁོ་རང་ཚོ་རྒྱུན་ལས་དངུལ་བསྡུས་པའི་ཐོག་ནས་ཨ་ནི་གཅིག་གི་ལས་འགུལ་སྤེལ་བྱས་ཁྱོན་ཡོངས་ཡོང་ཡ་དེ་ཨ་ནི་ཁྱོན་བསྡོམས་23839དང་པེ་50རེད་ཤག་དེ་ནས་ཁོང་ཚོ་གི་སོང་དེ་ 20031དང་ཚེག་8རེད་ཤག་སོང་ཙང་ཁོ་རང་ཚོ་གི་སོང་གི་ང་ཚོ་འཛིང་ཆ་ཚང་ཞིག་ཏུ་འབྱོར་སོང་། ད་ནང་བཞིན་གྱི་ཁྲིམས་རྩོད་པ་གི་དངུལ་འགྲོ་མི་འདུག་དེ་གཙང་མ་ཞུ་འདོད་བྱུང་། ཨ་ནི་ཁོ་རང་ཚོ་གི་མཐའ་མའི་ཐག་གཅོད་ལ་ང་ཚོ་ལ་རྩིས་སྤྲད་བཞག་རྒྱུ་དེ་3308དང་པེ་42རེད་ཤག་ད་དེ་འདྲ་བྱེད་དུས་ཙམ་པ་ཨེན་ཇི་ཆོས་སྒྲོན་སྐབས་17གཉིས་ཀྱི་བསྡོམས་ནས་ང་ཚོ་སྐབས་18ལ་མ་དངུལ་ག་ཚོད་སྤྲད་ཟེར་ལབ་ན་3863དང་ཚེག88རག་སོང་། ཡིན་པས་ནས་ཁ་སང་ཉི་མ་གསུམ་སྔོན་ལ་ཡ་ང་ཚོ་ཀོར་ཊི་ནས་དུ་དེ་སླེབས་སོང་ག་རེ། མོ་ནི་ཊར་ཕི་ལ་ནི་ཡི་གེ་སླེབས་སོང་། ཡི་གེ་དེ་ལ་ཡ་དེའི་ནང་ལོགས་ལ་ཨ་ནི་ལུ་ཝིས་ལ་དེ་ལ་ང་ཚོ་སྒོར་མོ་4300ཅིག་གི་ད་ལྟ་ད་དེ་ལ་དངུལ་སྤྲད་དགོས་རེད་ལབ་ནས་གླ་ཆ་དེ་ང་ཚོས་སྤྲད་དགོས་རེད་ལབ་ནས་དུ་ང་ཚོ་འགན་རེད་ང་ཚོས་སྤྲད་དགོས་རེད་ལབ་ནས་སླེབས་བཞག་གལ་སྲིད་འདི་ང་ཚོས་སྤྲད་དགོས་ང་ཚོས་དབུས་ལ་ཞུས་ཡོད། གལ་སྲིད་ཡིན་པ་ཡིན་ནའི་ང་ཚོས་སྤྲད་དགོས་ཡ་འདྲ་བོ་ཆགས་པ་ཡིན་ན་ཨ་ནི་འདི་མར་འཐེན་པ་ཤོག་ལ། ང་ཚོའི་ལྷག་མ་དངུལ་དེ་3863དང་པེ་88མི་ཞིག་ཡོད་མ་རེད། ཡོད་དུས་ཙམ་པ་དོན་དུ་ང་ཚོ་4300དེ་སྤྲད་དགོས་དུས་ཙམ་པ་ང་ཚོ་སྒོར་མོ་436དང་ཚེག42དེ་དེ་ང་ཚོ་རྒྱུན་ལས་ངོས་ནས་དངུལ་བསྡུས་བྱས་དོན་དུ་བུ་ལོན་ལ་སྤྲད་དགོས་འདུག་དེ་སོང་ཙང་། ང་ཚོ་ངོས་ནས་ད་ཆ་སྙོམས་དེ་ང་ཚོ་ལ་དངུལ་ཀླད་ཀོར་མི་ཞིག་མེད། སྐབས་18ལ་གང་ལྟར་རྩིས། སྐབས་17གཉིས་ནས་བསྡོམས་ནས་རྩིས་ཆ་ཚང་ཅིག་ལེན་པའི་རྗེས་ལ་སྐབས་18ལ་དངུལ་ཀླད་ཀོར་དེ་པས་ད་ད་ལྟ་སྒོར་མོ་436དང་པེ་12དེ་ང་རང་ནང་ནས་ཐབས་ཤེས་བྱེད་བྱས་ད་ལོ་ཡར་ལ་དངུལ་ཆ་ཚང་ཕར་སྤྲད་དགོས་དུས་ཙམ་པ་དེ་འདྲས་ཀྱི་ཐབས་ཤེས་བཏང་བྱས་གང་ལྟར་ང་ཚོ་བུ་ལོན་ནང་ལ་ཟུག་ནས་ང་ཚོ་སྐབས་18དེ་དུས་ལས་ཀ་བྱེད་ཀྱི་ཡོད།